འདུག་མནན་བྱས་དེ་སུན་འདི་ཕྱེད་ཀ་ཏག་ཏག་འབྱོར་བ་འདི་གོས་ཆེན་འདི་ལ་སླེབས་དགོས་རེད། དེ་ནག་ཐང་བྱས་གསེར་ཐང་བྱས་བྱས་སྟོན་པ་ཁྲི་དྲུག་སྐྱོ་ལ་ཐང་ཀ་ལབ་ཡོང་དུས་སེམས་ནང་ལ་ཚོར་བ་དེ་ག་རེ་སྒྲོལ་མ་འཇིགས་པ་བརྒྱད་ཡོད་བ། འདི་ད་ལྟ་ཆ་སྒྲོལ་དཀར་གཙོ་བོ་གི་དེ་ལ་ནང་དུ་བྱས་ལྷ་ངོ་མ་ཞིག་རྙེད་པ་གོ་ཡོད་རེད་བ། ད་ལྟ་དེ་རིང་ང་འདི་བཤམས་སྟོན་བྱས་པའི་ཐང་ག་འབྱོར་བ་འདི་གས་ངས་འགྲེལ་བཤད་རོབ་ཙམ་རྒྱག་གི་ཡིན་ད་རེད་བ། ད་མི་ཧ་གོ་ཡ་དོན་དག་འདི་དོན་ཡང་གལ་ཆེ་ཤོས་འདི་དུས་འཁོར་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དུས་འཁོར་དབང་ཆེན་ཞུས་པ་ཡིན་ཟེར་ཞུ་མང་པོ་ཡོད་རེད་བ། དུས་འཁོར་གྱི་ལྷ་ངོ་མ་ཞིག་རྙེད་མང་པོ་ཡོད་རེད་བ། དེ་བས་ད་ནས་དུས་སྲིད་ད་དེ། སྐུ་ཞབས་འདི་བསྟན་དང་། འདི་གཙོ་བོ་འདི་དུས་འཁོར་རེད་འདི། དུས་འཁོར་བྱས། འདི་སྟོན་པ་བཅོམ་ལྡན་འདས་བྱས། འདི་ཆོས་རྒྱལ་ཟླ་བ་བཟང་པོ་རེད། དུས་འཁོར་གྱི་རྩ་རྒྱུད་དང་པོ་གསུང་ས་དེ་དུས་འཁོར་གསན་ས་དེ་ཟླ་བ་བཟང་པོ་རེད་བ། དེ་ནས་མར་བརྒྱུད་པའི་བླ་མ་བརྒྱུད་ནས་ད་ང་རང་ཚོ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་ནས་མར་བརྒྱུད་རེད་བ། འདི་བྱས་ནས་ད་འདི་དུས་འཁོར་གྱི་ལྷ་ཚོགས་འདི་གང་ག་འདི་ང་ཚོ་འདི་ལ་ར་བླ་མ་གི་ལྷ་ཚོགས་བྱས། འདི་འོག་ལ་འདི་མགོན་པོ་ཕྱག་དྲུག་པ་རེད། མགོན་པོ་ཕྱག་དྲུག་རེད། ད་འདི་མི་མང་པོ་ཅིག་ངོ་ཤེས་མ་འདི་ཨ་བོ་ཅིག་ར་དེ། འདི་དུས་འཁོར་དྲག་པོ་རེད། རྡོ་རྗེ་ཤུགས་ཟེར་གི་རེད། དུས་འཁོར་དྲག་པོ། འདི་དཔལ་ལྡན་ལྷ་མོ་རེད། འོ་ཐང་ག་འདི་ནང་གི་ད་སྐུ་འདི་གའི་འདི་ངོ་སྤྲོད་བྱས་རེད་བ། ད་ཐང་ག་འདི་འབྲི་སྟངས་འབྱོར་བ། ང་ཚོ་སྨིན་བྲིས་ས་དེ་རེད། སྨིན་སྙིང་གི་བྲིས་ཆ་རེད། ད་འདི་དུས་འཁོར་ཆ། ད་འདི། འདི་ད་ལྟ་འདི་རེད། སྒྲོལ་མ་འཇིགས་བརྒྱད། སྒྲོལ་མ་འཇིགས་པ་བརྒྱད་ཡོད་བ། འདི་ད་ལྟ་ཕྱག་དེ་དག་འཇིགས་སྐྱོབ་ཀྱི་ཕྱག་དེ་འདྲས་བསྟན་པ་དང་། དེ་ནང་འཇིགས་པ་རེ་རེ་རེ་ཡོད་རེད་དེ། གཏི་མུག་གླང་པོའི་འཇིགས་པ་སྐྱབས་སུ་ཞེ་སྡང་མེ་ཡི་འཇིགས་པ་སྐྱབས་སུ་ཟེར་བ། འདི་སྒྲོལ་མ་འཇིགས་བརྒྱད་རེད། ད་ཡི་གེ་སྒང་ལ་འོད་དཔག་མེད་བཞག་འདུག་བ། འདི་རྒྱུ་མཚན་དེ། རྗེ་བཙུན་སྒྲོལ་མའི་རིགས་ཀྱི་བདག་པོ་རིགས་བདག་དེ་འོད་དཔག་མེད་རེད་བ། འདི་བྱས་ནས་འོད་དཔག་མེད་བཞག་རེད། འོ་འདི་རྗེ་བཙུན་སྒྲོལ་མ་བྱས། ད་འདི་ནས། ད་འདི་རྗེ་བཙུན་སྒྲོལ་དཀར། གཙོ་བོ་སྒྲོལ་དཀར་བྱས། འདི་སྐུ་གསུམ་འདི་ལ་ང་ཚོ་ཚེ་ལྷ་རྣམ་གསུམ། འདི་ཐང་ག་འདི་གི་མེ་ལོང་བཀོད་པ་འབྱོར་བ། འདི་ལ་གཙོ་བོ་འདི་ལ་ཚེ་ལྷ་རྣམ་གསུམ་ལབ་ཀྱི་རེད་བ། ཚེ་ལྷ་རྣམ་གསུམ་ནང་ལ་གཙོ་བོ་ད་ལྟའི་གཙོ་བོ་ག་རེ་བཞག་ནའི་འགྲིག་གི། ནམ་རྒྱུན་ཚེ་དཔག་མེད་གཙོ་བོ་བཞག་ནའི་ཚེ་ལྷ་རྣམ་གསུམ་བཞག་མཁན་ཡོད་རེད། རྣམ་རྒྱལ་མ་གཙོ་བོ་བཞག་ནའི་ཚེ་ལྷ་རྣམ་གསུམ་བཞག་མཁན་ཡོད་རེད་བ། ད་འདི་ནང་ལ་སྒྲོལ་དཀར་གཙོ་བོ་གི་ཚེ་ལྷ་རྣམ་གསུམ་བྱས། འདིའི་སྒང་དེ། སྤྱན་རས་གཟིགས་བྱས། ད་ད་གིན་དེ་སྒྲོལ་དཀར་དང་སྒྲོལ་ལྗང་ལ་ཁྱད་པར་དེ་ཡོད་རེད། ད་རྗེ་བཙུན་སྒྲོལ་ལྗང་ལ་ཡིན་ན་རིགས་བདག་དེ་འོད་དཔག་མེད་ཆགས་འདུག་རྗེ་བཙུན་སྒྲོལ་དཀར་ལ་ཚེ་དཔག་མེད་ཆགས། སྒྲོལ་དཀར་དེ་ཚེ་ལྷ་རེད་བ། ཚེ་གི་ལྷ་རེད་བ། འདི་བྱས་སྤྱན་རས་གཟིགས། འདི་གི་སྟོན་པ་བྱས། འདི་གུ་རུ་རིན་པོ་ཆེ། འདི་རྗེ་རིན་པོ་ཆེ། འདི་འོག་ལ་འདི་སྐྱེ་བོ་སྲུང་མ་ལ་ཡོད་རེད་བ། དེ་མགོན་པོ་ཕྱག་དྲུག་པ། ཆོས་རྒྱལ། ལྷ་མོ། རྣམ་སྲས། འོ་འདི་སྒྲོལ་དཀར་གྱི་ཐང་ག་དེ་གི་འགྲེལ་བཤད་བྱས་རེད་བ། ད་འདི་ང་ཚོ་ཐང་ག་ཁོ་རའི་བཀོད་པ་ལ་ཡང་ནམ་རྒྱུན་ག་རེ་ཟེར་ན། སྟོན་པ་ཁྲི་དྲུག་སྐྱོབ་ལ་ཁྲི་དྲུག་སྐྱོབ། ཁྲི་དྲུག་གིས་བཀྱགས་པ་ལབ་དུས་དེ་དཔེ་དེ། ད་སངས་རྒྱས་ལ་མ་གཏོགས་རྒྱབ་ཡོལ་ལ་རྒྱབ་ཡོལ་རྒྱལ་པོ་བྱས་ན། དེ་ཚོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་གི་རྒྱུ་མཚན་བཤད་ཡོད་རེད་བ། ད་འདི་མང་པོ་ཞིག་མོ་བ་བྱས། གཙོ་བོ་འདི་སྟོན་པ་བྱས་ཁྲི་དྲུག་ཟེར་འདི་རེད་དེ། གླང་པོ་ཆེན་སེང་གེ། ཨ་ནི་དེ་ཞི་བ་མི་གཡོ་བ་དེ་ཆུ་སྲིན། ཨ་ནི་ལྷ་མོ་དེ་དེ་འདུག་བ། ག་རུ་ར་ཟེར་ར་ང་ཚོ་ག་རུ་ར། འོ་འདི་གི་ཁྲི་དྲུག་སྐྱོབ་ཟེར་ར་འདི་སྟོན་པ་གཙོ་བོ་བྱས། གང་ཡིན་གྱི་སྤྱན་རས་གཟིགས་བྱས། འདི་རྗེ་བཙུན་སྒྲོལ་མ། འདི་གུ་རུ། ད་གུ་རུ་རིན་པོ་ཆེ་ལ་ཁྱད་པར་འདི་ཡོད་ད། འདི་གུ་རུ་མཚོ་སྐྱེས་ལ་རེད། ཕྱག་མཚན་ཐུགས་ཀ་དང་ཀ་པཱ་ལ་དང་སྣང་སྲིད་ཟིལ་གནོན་ཟེར་ན་ཕྱག་ཕར་བརྐྱང་སྐྱོར་དེ་རེད་བ། དེ་ཁྱད་པར་ཡོད་རེད། འདི་དཔལ་ལྡན་ལྷ་མོ་བྱས། འདི་ཛམ་བྷ་ལ། འོ་འདི་ཐང་ག་འདི་ནང་གི་སྐུ་འདི་ཡི་འདི་རེད། ད་འདི་ནས་འདི་ཁྱད་པར་ཡོད་རེད། ང་ཚོ་བོད་པའི་ཐང་ག་ལ་ཡ། ཐང་ག་ལ་ཡ་ཚོན་ཁྲ་ཞིག་ལ། དེ་ནི་དམར་ཐང་བྱས། དེ་ནག་ཐང་བྱས། སེར་ཐང་བྱས་བྱས་ཚོས་གཞི་མ་འདྲ་གསུམ་བྲིས་སྲོལ་ཡོད་རེད། ཆེ་ཆུང་ལ་ཡ་ནས་ཐང་སེར་ཟེར་དེ་ང་ཚོ་ནམ་རྒྱུན་ཚད་མ་དེ་རེད། ཨིན་ཅི་18་དང་24་རེད། འདི་ལ་ཐང་སེར། ནམ་རྒྱུན་མང་ཆེ་མི་སྐེ་བདག་དང་འདྲ་བཞག་དུས་ཐང་སེར་དང་ང་གི་རེད། མར་ཆུང་རུ་བཏང་ན་ཨིན་ཅི་15་དང་20། ཡང་འདི་ལ་ཁྲུ་གང་ལ། འདི་ལ་ཁྲུ་གང་། གནའ་སྔ་མོ་ང་ཚོ་ཚད་རྒྱག་ཡོད་མ་རེད་བ། ཁྲུ་གང་ལ་རེད། འདི་ཁྲུ་གང་ཟེར་ཨིན་ཅི་15་20། འདི་དེ་ཚོ་ཨིན་ཅི་15་20་ཁྲུ་གང་གི་ཚད་རེད་བ། ད་བྱས་ཙང་། ཚོན་ཁྲ་ཅན་ཟེར་ན་འདི་རེད། ད་རྒྱུན་ལྡན་ང་ཚོ་སྨིན་བྲིས་ཀྱི་འབྲི་ཚད་དུ་བ་ཚོན་ཁྲ་ར། ད་དམར་ཐང་ལབ་ན་འདི་རེད། ཚོས་གཞི་དམར་མོ་དང་འདི་སྒང་ལ་གསེར་གྱི་རི་མོ་བྲིས། འདི་སྒང་ལ་གསེར་ཚང་མ་འདི་ག་ཆ་ཚང་གསེར་རེད་འདི། ད་ལྟ་འདི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཞིག་འདུག་བ། འོ་འདི་དམར་ཐང་རེད། དམར་ཐང་། དམར་མོའི་སྒང་ལ་ཡ་ཨ་ནི་གཙོ་བོ་བཅས་རྒྱབ་གསེར་གྱི་རི་མོ་བྲིས་ཡོད་དོ། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་འདི་རྣལ་འབྱོར་མ་རེད། འོ་འདི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་རེད། ད་འདི་ལ་གསེར་ཐང་ལབ་ཀྱི་རེད། ད་ཡིན་ནའི་གསེར་ཐང་ལ་ང་ཚོ་གསེར་ཆ་ཚང་ལེབ་ནས་བྱུགས་ནས་གསེར་ཐང་བྲིས་སྲོལ་ཅིག་ཡོད་རེད། ཡང་འདི་ཡུལ་ལྗོངས་ཚུར་བཏོན་ཡོང་དུས་དེ་ཚོའི་རྡོག་རྡོག་ཐོན་ཡོང་གི་འདུག་བ། གསེར་ཕར་བཏང་། གསེར་སྒང་ལ་བཅད་བརྒྱབ། འདི་ནི་ཚང་མ་གཟི་རྒྱག་རེད་དེ། དེ་ག་རི་མོ་དེ་ག་ཚང་མ་གཟི་གི་ཚུར་བཏོན་ཡོད་རེད་བ། འདི་རྗེ་རིན་པོ་ཆེ་རེད་བ། རྗེ་བླ་མ་ཙོང་ཁ་པ་ཆེན་པོ། འོ་འདི་གསེར་ཐང་རེད། འདི་དམར་ཐང་རེད། ད་ང་ནག་ཐང་མི་འདུག་མི་འདུག་ནག་ཐང་ཟེར་ན་ཡང་འདི་རེད། གཞི་ནག་པོའི་སྒང་ལ་ཡ་གསེར་གྱི་རི་མོ་བྲིས་འཇོག་དེ་ལ་ནག་ཐང་ཟེར། ད་ཐང་གའི་ཁྱད་ཆོས་མ་འདྲ་གསུམ་འདུག་བ། འདི་རེད། ཙིཏྟ་མ་ཎི། སྒྲོལ་མ་ཙིཏྟ་མ་ཎི་རེད། གཞན་པ་ཁྱད་པར་ཡོད་མ་རེད། ད་འདི་ཏོག་ཙམ་ད་རེས་ཞུས་ན་ཡག་པོ་འདུག་རྗེ་བཙུན་སྒྲོལ་མ་དེ་ལ་ཕྱག་ལ་མེ་ཏོག་གཉིས་ཡོད་དང་གཅིག་ཡོད་འདུག་ད་ལ་གསུང་སྲོལ་མང་པོ་ཡོད་རེད། རྗེ་བཙུན་སྒྲོལ་མ་རང་གི་དཔེ་བཞག་ན་སྒྲོལ་མའི་གི་ད་ཆོས་བརྒྱུད་ཟེར་ནས་མི་འདུག་ཆོས་འཁོར་མང་ཆེ་དར་ཡག་དེ་བོད་ལ་ཇོ་བོ་རྗེ་སྐབས་ལ་བྱུང་བ་རེད། ཇོ་བོ་རྗེ་གི་རྟེན་གྱི་གཙོ་བོ་དེ་ད་ཡི་དམ་གཙོ་བོ་དེ་རྗེ་བཙུན་སྒྲོལ་མ་རེད། རྗེ་བཙུན་སྒྲོལ་མ་གི་གསུང་བྱོན་པའི་ལོ་རྒྱུས་ཡོད་རེད། ཆོས་འབྱུང་སྐོར་ཡོད་རེད། ཁོང་བོད་ལ་ཕེབས་དུས་རྗེ་བཙུན་སྒྲོལ་མའི་གསུང་བྱོན་པའི་ལོ་རྒྱུས་ཡོད་རེད་བ། དེ་དུས་སྐབས་ལ་རི་མོ་རྙིང་པ་ནང་ལ་སྒྲོལ་མ་ལ་མེ་ཏོག་གཅིག་མ་གཏོགས་ཡོད་མ་རེད། ཕྱག་གཡས་པས་ཨ་ནི་ཨུཏྤ་ལ་མངའ་བ། གཡོན་པས་ཨ་ནི་མཆོག་སྦྱིན་གྱི་ཕྱག་རྒྱ་ཟེར་ལབ་ཀྱི་རེད་བ། ད་དེ་རིང་ཁ་སང་རྗེ་བཙུན་སྒྲོལ་མ་ལ་ཕྱག་ལ་མེ་ཏོག་གཉིས་བྱས་ཏེ་འདི་ཡང་ནོར་བ་འགྲིག་པ་བཤད་ཡ་མི་འདུག་དེ་ཕྱིས་སུ་བཀའ་གདམས་རྙིང་མ་ཟེར་དུས་ཇོ་རྔོག་འབྲོམ་གསུམ་དེ་བཀའ་གདམས་རྙིང་མ་རེད་བ། བཀའ་གདམས་གསར་མ་ཟེར་དུས་རྗེ་ཡབ་སྲས་གསུམ་ག་ནས་མར་རྗེ་རིན་པོ་ཆེ་ནས་བཀའ་གདམས་གསར་མ་བྱུང་བ་རེད་བ། དེའི་སྐབས་ནས་མར་བྱས་ཨ་ནི་རྗེ་བཙུན་སྒྲོལ་མ་གི་ཕྱག་ལ་མེ་ཏོག་གཉིས་བྱས་དར་ཤག་ག་རེ་ཟེར་ན། རྗེ་དགེ་འདུན་གྲུབ་པ་ཡོད་རེད། རྒྱལ་བ་དགེ་འདུན་གྲུབ་པ། རྒྱལ་བ་སྐུ་ཕྲེང་དང་པོ་ཅིག་རེད་བ། འདི་ལ་ཡང་དམིགས་བསལ་ཆུང་ཆུང་སྒང་ནས་དགུང་ལོ་6་འདྲ་བ་ནས་རྗེ་བཙུན་སྒྲོལ་མ་གི་གསུང་བྱོན། རྗེ་བཙུན་སྒྲོལ་མ་གི་ཁོ་རང་གི་སྙན་ངག་དེ་ནས་རྩོམ་རྒྱུ་མང་པོ་ཡོད་རེད། ཁོང་གིས་ད་ལྟ་འདི་ལེགས་བྲིས་མ་ཟེར་ཡ་ཅིག་ཡོད་རེད་བ། འདི་ཚོ་ནང་ལ་དཔེ་གསལ་པོ་བྲིས་ཡོད་རེད། དེ་རྗེ་བཙུན་སྒྲོལ་མ་ལ་ཡ། ཕྱག་གཉིས་ཨུཏྤལ་སྔོན་པོས་མཚན་པ་ན། འགྲོ་ཀུན་སྲིད་པའི་བདེ་ལ་མ་ཆགས་ཤིང་། ཐར་པ་ཆེན་པོའི་དྲུང་དུ་ཞུགས་ཤིང་མཆིས། བརྩོན་པས་ལྕགས་ཀྱི་སྐུ་འདྲ་ཁྱོད་ལ་འདུད་ཟེར་ཡོད་རེད། ད་དཔེ་ཆ་ཁོ་རའི་ནང་གསལ་པོ་ཡོད་རེད། བྱས་ཙང་ཕྱག་ཨུཏྤལ་གཉིས་ཡོད་པ་གི་ཡང་ལུང་དྲངས་ན་ཁུངས་འདི་སྐྱེལ་ཡོད་རེད། མེ་ཏོག་གཉིས་ཡོད་མ་རེད་ལབ་ཡོད་མ་རེད། ད་ཡོད་རེད། ད་ང་ཚོ་ལྷ་མང་པོ་ཅིག་ཡི་དམ་གྱི་ལྷ་མང་པོ་ཅིག་བླ་མ་སྐྱེས་བུ་དམ་པ་མང་པོ་ལ་ཞལ་གཟིགས་མང་པོ་ཡོང་གི་རེད་བ། ཞལ་གཟིགས་བྱུང་དུས་ཡང་ཕྱག་མཚན་དང་བཞུགས་སྟངས་མ་འདྲ་མ་འདྲ་ཡོང་གི་རེད། དཔེར་ན་མགོན་པོ་ལྟ་བུ་ཆ་བཞག་ན། མགོན་པོ་ཕྱག་འགྲོ་དུས་སྤྱན་རས་གཟིགས་དྲག་ཏུ་ཁྲོས་པ་དེ་ཨ་ནི་འདི་ལ་སྒྲུབ་ཆེན་ག་རེ་འདི་ལ་ཞལ་གཟིགས་པ་རེད་བ། སྤྱན་རས་གཟིགས་དྲག་པོའི་རྣམ་པ་ཅིག་དང་ཨ་ནི་ཕྱག་དྲུག་དང་རྣམ་པ་ཕྱག་དྲུག་འབྲུག་གི་རྣམ་པ་ཟེར། འོ་འདི་ནང་བཞིན་རེད། བྱས་ཙང་སྒྲོལ་མ་དེ་ལ་ཡང་ཁ་ཤས་མེ་ཏོག་གཅིག་ལས་ཡོད་མ་རེད། གཉིས་ཡོད་མ་རེད་ལབ་ཞིག་འདུག་བ། འདི་ཡང་རེད་མི་འདུག་གནའ་སྔ་མོའི་རྙིང་པ་བཀའ་གདམས་རི་མོ་དང་མང་པོ་ཅིག་ལ་རྗེ་བཙུན་སྒྲོལ་མ་ལ་ཕྱག་ལ་མེ་ཏོག་གཅིག་མ་གཏོགས་མི་འདུག་དེ་ད་ལྟ་བཀའ་གདམས་ཆོས་འབྱུང་ཁོ་རའི་ནང་ཡོང་གི་འདུག་ཨུཏྤ་ལ་བྱས་བྱས་ཨ་ནི་ཕྱག་དེ་སྐྱབས་སྦྱིན་གྱི་ཕྱག་རྒྱ་ཟེར་མ་གཏོགས་མེ་ཏོག་མི་འདུག་བ། འོ་འདི་ཁྱད་པར་དེ་ཡང་ཁུངས་སྐྱེལ་ཡ་འདུག་ཡ། བས་མེད་པ་དེ་འདྲའི་རེད་མི་འདུག་ནའོ། ལགས་སོ། ཐང་ཀ་ལབ་ཡོང་དུས་སེམས་ནང་ལ་ཚོར་བ་དེ་ག་རེ་ཡོད་ཟེར་ན། གོས་ཆེན་བརྒྱབ་བཞག་པ་ཡིན་པ། འདི་ནང་ལ་སངས་རྒྱས་དང་བྱང་སེམས་དེ་འདྲའི་གི་སྐུ་ཡོད་པ། དེ་འདྲའི་ཅིག་ལ་ཐང་ཀ་ལབ་ཀྱི་རེད་མི་འདུག་པགས་སྒྲོམ་ནང་བླུགས་བྱས་མཐུན་པ་སྤུན་བཞིར་ཡར་བསྒྲིགས་བྱས་ན་ཐང་ཀ་ལབ་ཀྱི་མ་རེད་བ། ང་ཚོ་གི་ཚོར་བ་དེ་འདི་ཡོད་རེད། ད་ཐང་ཀ་ལབ་ཡོང་དུས་ཚོར་བ་ཅིག་ཡོད་རེད། ཚོར་སྣང་དེ་ལམ་སང་འདི་གོས་ཤམ་རྒྱབ་རྒྱབ་བྱུང་རེད་བ། ད་འདི་ཚོ་དཔེ་བྱས་ན་ང་ཚོ་འདི་རིག་གཞུང་གི་ནང་ནས་གོས་ཤམ་དེ་ལ་ཡར་རྒྱབ་དུས་ཀྱི་ང་ཚོ་འདི་ཡོད་རེད། དེ་ཚོ་ལ་གཞུང་ལུགས་ཡོད་རེད། གོས་ཤམ་དེ་ཚོ་སོ་སོ་གང་འདོད་འདོད་རྒྱག་ཡོད་མ་རེད། དཔེ་ཆ་བཞག་ན་ངས་གོས་ཤམ་དེ་མི་བསྟན་གྱི་ད། དཔེ་མེ་ལོང་ལ་དེ་ཆེ་ཆུང་འདི་ཡོད་ན། མེ་ལོང་གི་འདི་ཕྱེད་ཀ་ཏག་ཏག་འབྱོར་བ་འདི་གོས་ཆེན་འདི་ལ་སླེབས་དགོས་རེད། འདི་ཕྱེད་ཀ་ཏག་ཏག་དེ་ནི་གོས་ཆེན་ཚད་མ་ཆགས་ཀྱི་རེད། འདིའི་ཕྱེད་ཀ་འབྱོར་བ་འདི་འདི་སྒང་ལ་སླེབས་དགོས་རེད། སྒང་ལ། འདི་གི་ཕྱེད་ཀ་ཏག་ཏག་འདི་སླེབས་དགོས་རེད། འདི་ཞེང་ཁ་འདི། འདི་ཕྱེད་ཀ་གཏུབ་ནས་འདི་འཇའ་དམར་སེར་སླེབས་ཀྱི་འདུག་ཨ། ད་དེ་ནི་གོས་ཆེན་ཚད་མ་ཆགས་རེད་ད། འདི་ཐང་ཀ་ཆེན་པོ་འདུག་གོས་ཆེན་ཐུང་ཐུང་བཟོས། ཐང་ཀ་ཆུང་ཆུང་འདུག་གོས་ཆེན་རིང་པོ་རྒྱག་གི་ལབ་ན། ཐང་ཀ་མཛེས་པོ་མཐོང་གི་མ་རེད་ད། ད་འདི་དངོས་གནས་དྲང་གནས་ཀྱི་ང་ཚོ་མི་ཐོག་མང་པོ་རིག་གཞུང་རེད། འདི་ཤེས་དགོས་རེད་ད། གལ་ཆེན་པོ་རེད་བ། འདི་དང་གཅིག་གཅིག་ཁ་ཤས་ཀྱིས་འདི་ལ་འགྲེལ་བཤད་ཁྱད་མཚར་ནས་རྒྱག་དགོས་རེད། འདི་ལ། འདི་སྒོ་རེད། དེ་ནས་ཡར་འགྲོ་ས་རེད་ཟེར་མཁན་རེད། བདེ་བ་ཅན་གྱི་ཞིང་ཁམས་འགྲོ་ས་རེད་ཟེར་ལབ་དགོས་རེད། འདི་གོས་ཆེན་ལ་སྒོ་དེ་འདྲ་ཡོད། ཞིང་ཁམས་ལ་སྒོ་ཅིག་འགྲོ་ཡ་མེད་པ་སེམས་ཀྱི་འགྲོ་དགོས་རེད་མ་གཏོགས་འགྲོ་ས་ཡོད་མ་རེད། ཡིན་ནའི་འགྲེལ་བཤད་འདི་འདྲ་རྒྱག་པ་ངས་གོ་སོང་། འདི་ལ་ང་ཚོས་འདི་ལབ་དགོས་རེད། དཀྲུམ་བཅུག་ལ། དཀྲུམ་བཅུག་ཟེར་དུས་རི་མོ་སྙིང་རྗེ་པོ་དེ་འདྲ་དཀྲུག་ལ་དེ་འདྲ་ཕར་བཅུག་བཞག་པ། མཛེས་པོ་བྱེད་ཡ་དོན་དག་འདི་ལ་རྒྱུ་མཚན་ག་གེ་ཡོད་མ་རེད། དཀྲུམ་བཅུག་ལབ་ཀྱི་འདུག་ཡིན་ནའི་སྒོ་བཀག་ལབ་ཀྱི་རེད་འདི་ལ། ད་དཔེ་བྱས་ན་ངས་འདི་རྡོ་རྗེ་རྒྱ་གྲམ་རྒྱག་ར་འདི་ལ། མཛེས་པོ་མཐོང་གི་འདུག་ཨ། སྙིང་རྗེ། འདི་ལ་རྒྱུ་མཚན་གཞན་པ་གང་ཡང་ཡོད་མ་རེད། ད་ཁ་སང་ཁ་སང་ང་ཐེངས་མ་གཉིས་གསུམ་གོ་སོང་། སྐད་ཆ་དྲིས་ནས་ཨོ་འདི་འདི་འདྲ་རེད་ཟེར་གི་འདུག་ཐང་ཀ་ལ་ཡིན་གཅིག་མིན་འདི་སྒོ་དེ་སྒོ་རེད། ཡར་འགྲོ་ས་རེད་ཟེར་གི་འདུག་ལབ་འདུག་འགྲོ་ས་ཡོད་མ་རེད་ད། བདེ་བ་ཅན་ཞིང་ལ་སྐྱེ་དགོས་ནས་སེམས་ཀྱིས་སྐྱེ་དགོས་རེད་མ་གཏོགས་ང་ཚོ་ཕུང་པོ་འདི་ནས་བཞག་ན་འགྲོ་ཡ་རེད་ད། སྐྱེ་ས་ཡོད་མ་རེད། བྱས་ཙང་འགྲེལ་བཤད་འདི་འདྲ་ཡོང་གི་རེད། ཡང་ཁ་སང་བསམ། ད་འདི་ལ་དཀྲུམ་བཅུག་ལབ་བྱས་རེད་བ། ད་འདི་ངོ་སྤྲོད་ཅིག་དང་ང་ཚོ་ཐང་ཀའི་ཆ་ཚང་འདི་འདི་ལ་ང་ཚོས་འདི་མིང་ལ་ཞལ་ཁེབས་ལབ་ཀྱི་རེད། ཐང་ཀ་མར་ཁེབས་ཡ་རེད་ད། ཁ་ཁེབས་ཡ། འདི་གི་དགོས་པ་རྒྱུ་མཚན་ཤེས་དགོས། དགོས་པ་རྒྱུ་མཚན་ག་རེ་བྱས་ནས་ཞལ་ཁེབས་རེད་ཟེར་ན། ང་ཚོ་གསང་སྔགས་ཀྱི་ཆོས་ལ་ཡ་རྒྱུད་སྡེ་བཞི་ཡོད་རེད་བ། བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་རྒྱུད། རྣལ་འབྱོར་བླ་མེད་ལྷ་དེ་ཚོ་ཡིན་གཅིག་མིན་གཅིག་དངོས་གནས་བྱས་ན་འགྲོ་སྟངས་བྱས་ན་ང་ཚོ་ལྷ་བྲིས་པ་ཡིན་ནའི་དབང་ཞུས་ནས་མ་གཏོགས་ལྷ་གང་བྱུང་མང་བྱུང་བྲིས་ཆོག་གི་མ་རེད། ད་ཡིན་ནའི་དེ་རིང་ཁ་སང་ལྷ་བྲིས་དང་རི་མོ་བྲིས་མཁན་ང་ཚོ་གཅིག་པ་རེད། སྒྱུ་རྩལ་པ་རེད་བ། ཁོ་བྲིས་ཀྱི་ཡོད་རེད་བ། ད་སོ་སོ་གི་དབང་ཞུས་ཡི་དམ་གྱི་ལྷ་ལ་བསྟེན་ཚར་སོང་ན། ཆེས་གསང་བ་བྱེད་དགོས་རེད་ད། འདི་གང་བྱུང་མང་བྱུང་གང་ག་ལ་སྟོན་ཡ་མ་རེད། ངའི་ཡི་དམ་འདི་ཡིན་ཁྱོད་རང་ལྟ་ལ། འདི་བྱས་ནས་འདིའི་དོན་དག་ལ་འདི་བཟོས་པ་རེད་ད། ཞལ་ཁེབས་ཟེར་ཏེ། ཞལ་རས་ཟེར་ན་ཞལ་ཚ་རེད་བ། གདོང་མར་བཀབ་ཡ་རེད། དོན་དག་འདི་ཞལ་ཁེབས་དོན་དག་རེད། ད་འདི་ཡང་གང་ག་བཀབ་དགོས་མ་རེད། སོ་སོ་དབང་ཐོབ། དབང་ལུང་ཞུས་དེ་བསྙེན་པ་སྐྱེས། ད་དངོས་གནས་ཡི་དམ་ལ་ད་མི་ཚང་མ་ལ་བསྟེན་ཉན་མ་རེད་དེ། དམ་ཚིག་གཙང་མ་རྡོ་རྗེ་སྤུན་གྲོགས་ཟེར་གི་འདུག་བླ་མ་གཅིག་གི་འོག་ལ་དབང་ཞུས་ན་དེ་ཚོ་ལ་སྐྱོན་ཡོད་མ་རེད་པ། གང་བྱུང་མང་བྱུང་བསྟེན་ཉན་མ། འདིའི་དོན་དག་ལ་འདི་ཟེར་ད་དེ་ལ་ཞལ་ཁེབས་ཟེར་བཀབ་ཡ། ད་འདི་རྒྱུན་ལྡན་ང་རང་ཚོའི་བྱ་རྒྱུད་དང་སྤྱོད་རྒྱུད་ལྷ་དེ་ཚོ་ནི་ཁྱད་པར་ཡོད་མ་རེད། རྗེ་བཙུན་འདྲ་པོ་དེ་ཚོ་ཡིན་ན་ཨ་ནི་བྱས་ཙང་ཡར་ཕྱེ་གི་ཡོད་རེད་པ། བྱས་ཙང་ཞལ་ཁེབས་དེ་མིང་ལ་མིང་གཉིས་ཡོད་རེད། ང་ཚོ་ཐོག་མར་འདི་ལ་སྨན་རྩེ་ལབ་རེད། སྨན་རྩེ་ཟེར་དེ་རས་དེ་མིང་རེད། རས་དེ་ཐོག་མར་བྱུང་ས་དེ་གི་ག་མོ་སྨན་རྩེ་ལབ། འདི་རི་མོ་དེ་ཁོ་ར་སྨན་རྩེ་རི་མོ་ལབ་རེད། དེ་སྨན་རྩེ་དེ་ཡོད་ན་ཁོར་ཅིག་སྙིང་རྗེ་པོ་མཐོང་གི་རེད་བ། ད་ཕྱིས་སུ་ཟེར་ད་དེའི་མིང་ལ་རླུང་གནོན་ཟེར་དེ། གནའ་སྔ་མོ་སྔ་མོ་ཡིན་ན་རླུང་གནོན་ཟེར་དུས་དེ་ས་སྐྱ་དུ་བ་ཡིན་ན་དེ་ལྐོག་གི་ཡོད་རེད། ལྐོག་གི་བྱས་དེའི་མགོ་ལ་ཨེ་ཀ་འགྲོ་ཡོད་རེད། ང་ཚོ་ས་སྐྱ་ལ་ང་ལོ་གཅིག་དང་ལྷག་ལས་ཀ་བྱེད་བསྡད་ཡོད་རེད། ཕ་གི་ལ་ཐང་ཀ་རྙིང་པ་ཚོ་མ་འདི་མ་གནོན་ཡ་རེད་འདུག་ལྷགས་པ་ཙམ་འདྲ་རྒྱབ་ན་ཡང་མ་རྒྱག་དོན་དག་ལ་མིང་ཁོ་ར་རླུང་གནོན་ཟེར་བ། ད་ཞལ་ཁེབས་འདི་ཡར་ཕྱེ་དུས་རེད་བ། འདི་ལ་དཔེ་མཁས་པ་ཡོད་རེད། ད་འདི་འདྲས་ལག་པ་འདི་ནས་འཇུས་རེད་བ། ད་ངས་རྐང་བཙུགས་ན་འདི་མི་མང་པོ་ཅིག་ལ་ད་ཁྱིམ་ཚང་རེ་རེ་ལ་ཐང་ཀ་མེད་པ་ཡོད་མ་རེད་བ་ཀོ། འདི་འདུག་སེ་ཏི་ཙི་རྒྱག་འདི་འདྲས་སེ་མ་འདི་ནེམ་ནེམ། འདུག་སེ་སུན་འདུག་འདུག་སེ། སུན་འདུག་ན་འདུག་སེ་འདི་མ་ནེམ་ན་འདི་ནས་འཐེན་དུས་སུན་རུག་གི་རེད་བ་ཀོ། འདུག་སེ་མནན་བྱས་དེ་སུན་དུས་འདུག་སེ་ཡར་བྱས། ད་ཞལ་ཁེབས་ཡར་ཕྱེ་གི་ཡོད་རེད་ད་དེ། འདུག་སེ་དེ། དེ་ནས་ལག་པ་འོག་ནས་བསྐུམ། ད་དེ་གདུགས་ཕུད་པ་ནང་བཞིན་བཟོ་དགོས་རེད་ཤག་གདུགས། གདུགས་དང་རྒྱལ་མཚན་ཟེར་ཞུ་བ། འོ་དེ་ནི་སྙིང་རྗེ་མོ་ཟེར་གདུགས་ཕུད། འདི་རི་མོ་གི་འདི་བར་དུ་སླེབས་པ་བྱས། འདི་ཡར་འཐེན་མར་ལེན། དེ་འདྲ་བཞག་དགོས་རེད་ད། འདི་ཞལ་ཁེབས་འདི་ཁ་ཕྱེ་ཡ་བྱུང་སོང་ད། ད་འདི་འགྲིག་སོང་ད། འདི་ལ་ང་ཚོས་བྱས་ཙང་ཞལ་ཁེབས་ཕྱེ་དུས་འདུག་ཕྱེ་དགོས་རེད། འདི་ལ་ཡ་འཇའ་དམར་སེར་ལབ་རེད། དམར་མོ་དང་སེར་པོ། ད་ཡིན་ནའི་འདི་ཚོ་གང་ག་ང་ཚོས་ཡིན་གཅིག་མིན་གཅིག་གི་འདི་ལ་དམར་མོ་བཏང་དགོས་རེད། འདི་ལ་སྔོན་པོ་བཏང་དགོས་ཟེར་ཡོད་མ་རེད། ངས་ནམ་རྒྱུན་ག་རེ་བཏང་དགོས་ཟེར་ན། སྐུ་མདོག་འདི་སྔོན་པོ་ཡིན་ན། འདི་སྔོན་པོ་བཏང་པ་ཡིན་ན་ཚོས་གཞི་མཐུན་པོ་ཡོང་གི་འདུག་བ། དེ་ཚོ་ལ་ཁྱད་པར་ཡོད་མ་རེད། གོས་ཆེན་ལ་ཁྱད་པར་ཡོད་མ་རེད། ཡག་ག་དང་སྡུག་ག་དང་འདི་ཁྱད་པར་ཅི་ཡོད་མ་རེད། སོ་སོ་རྒྱུ་གི་སྐད་ཆ་རེད་བ་ཀོ། འོ་འདི་འགྲོ་སྟངས་ཅིག་རེད། ད་ཐང་ག་ལ་ཡ་ཚང་དགོས་ཡག་གི་གནས་ཚུལ་ཅིག་ཡོད་ད། ང་ཚོ་ལྷ་བྲིས་པའི་སྒོ་ནས་ཐང་ག་བཞེངས་ཚར་སོང་ན་ཡིན་གཅིག་མིན་གཅིག་དེ་ཐང་གའི་རྒྱབ་ལོགས་ལ་འདི་བྲིས་ཀྱི་རེད་ཟེར་ད། ཨོཾ་ཨཱཿ་ཧཱུྃ་དེ་ངེས་པར་དུ་དགོས་རེད་འདི། དཔེ་གལ་ཆེན་པོ་རེད། འདི་ལ་སྐུ་གསུང་ཐུགས་ཀྱི་གཟུངས་སྔགས་ལབ་ཀྱི་རེད་བ། འདི་ལ་སྤྱི་བོར་ཨོཾ་མགྲིན་པ་ཨཱཿ་ཐུགས་ཀ་ཧཱུྃ་ཟེར་གྱི་འདུག་བ། འདི་དཔེ་མ་སྲིད་གལ་ཆེན་པོ་རེད། འདི་བྲིས་ཚར་སོང་ན་ང་ཚོ་ལྷ་བྲིས་པ་ཡིན་ནའི་ལས་ཐང་ག་དེ་གང་བྱུང་མང་བྱུང་བཞག་གི་མ་རེད། ལམ་སང་གཙང་མ་བཟོས་ནས་བྲིས་ནས་ཡར་ཐོག་དེ་སྒང་དེ་འདྲ་བཞག་གི་རེད། ད་བྱུང་ན་འདི་འོག་ལ་ཡ་ལྷ་སོ་སོ་གི་བསྟོད་པ་དེ་འདྲ་བྲིས་ནས། དཔེ་བྱས་ན་འདི་ལ་འདི་བྲིས་འདུག་བ། དེ། སྟོང་ཉིད་སྙིང་རྗེའི་བདག་ཉིད་ཅན། སྲིད་གསུམ་སྐྱེ་དང་འཇིག་པ་མེད། ཤེས་དང་ཤེས་བྱ་གཅིག་པ་སྐུ། དཔལ་ལྡན་དུས་འཁོར་ལྷ་ཕྱག་འཚལ་བྲིས་འདུག་བ། ལྷ་གི་བསྟོད་པ་བྲིས་ཡ་ལ་བ། ང་དེ་བ་དང་ཨོཾ་ཨཱཿཧཱུྃ་ཧོ་ཧཾ་མ་ལ་ཝ་ར་འདི་དུས་འཁོར་གྱི་རྩ་སྔགས་རེད་བ། བྲིས་འདུག་བ། དེ་ཚོ་བྲིས་ན་ག་རེ་ཡོད་ཟེར་ན། ངས་ད་གིན་ཞུ་ཡ་དེ་དད་པའི་རྟེན་རེད་བ། འདི་ད་ག་ཟེར་མོ་མ་རེད། དེ་ཚོ་དཔེ་ཚང་ན་དཔེ་ཡག་པོ་རེད། ད་འདི་ཚང་སོང་ན་གཞི་ནས་ད་སོ་སོ་གི་དད་པ་ཅན་གྱི་སོ་སོའི་རྩ་བའི་བླ་མ། རྩ་བའི་བླ་མ་ཟེར་དུས་ཡང་སོ་སོ་མིང་ཆེན་པོ་དང་དེ་དགོས་མ་རེད། སོ་སོ་རང་རང་གི་བློ་གཏད་སའི་རྩ་བའི་བླ་མ་བྱུང་ན་འདི་ལ་རབ་གནས་ཞུ་དགོས་ད། རབ་གནས་དེ་ཞུས་ཙང་ཨ་ནི་གཞི་ནས་ཐང་ག་ཡང་དེ་ནི་དད་པ་བྱས་ན་དེ་ནི་དངོས་གྲུབ་རག་གི་རེད། མཆོག་དང་ཐུན་མོང་ཟེར་མཆོག་གི་དངོས་གྲུབ་རག་གི་རེད་ཟེར་ཡ་རེད་བ། ད་དེ་ཚོ་ཏན་ཏན་ཡོང་གི་རེད་ད། སོ་སོ་གལ་ཆེ་ཤོས་ནི་དད་པ་དེ་ཡིད་ཆེས་རེད་བ་གོ། བྱས་ཙང་རབ་གནས་ཞུ་དགོས། ཡིན་གཅིག་མིན་གཅིག་རབ་གནས་ཞུས་ན་ཐང་ག་དེ་གཅིག་ཡོད་རེད། སོ་སོ་དད་པ་ཡོད་ན་སྣུམ་ཙིང་ཙིང་རོགས་ཞིག་མཐོང་ཡ་ཅིག་ཡོད་རེད་ད། རབ་གནས་ཞུ་ཡ་དེ་གལ་ཆེན་པོ་རེད། འོ་ད་འདི་ཐང་གའི་གི་བརྒྱུད་རིམ་ཆ་ཚང་འོ་འདི་རེད། ཐུགས་རྗེ་ཆེ། ཚང་མ་ལ་ཕན་པའི་རེ་བ་ཡོད། ལགས་འོ། ཐུགས་རྗེ་ཆེ།